གི་བོ་དོང་པཎ་ཆེན་ན་ད་གསུང་འབུམ་པོ་ཏི་130་ཡོད་ནོ། འུ་ཆོ་བོད་ནས་མྱེ་སྲེག་ཚར་སོང་ནི་དྲ་ཕྱི་རྒྱལ་གི་དཔེ་མཛོད་ནང་ནས་རྙེད་ལེ་ནས་བོད་གི་ལག་ཕྱིར་ར་ཡོང་ངས། ད་ལྟ་པོ་ཏི་130་བོ་དེ་དེབ་93་ཡིན་ན་95་ཡིན་ན་ཅིག་ཡིན་ད་དཔར་ཡིན་ནས་ད་ད་ལྟ་ཡོད་ནི་རེད། དེ་ཚོ་ཡིན་ན་ར་བསྟན་བཅོས་ཏག་ཏག་བརྩམས་ཐོང་། རྩོམ་ནོ་དེ་ར་བདུད་དགའ་རབ་དབང་ཕྱུག་གི་བར་ཆད་ཡིན་ནོ་ཡིན་འགྲོ། ཅིག་གི་དེ་ན་བར་ཆད་མ་རོགས་བཏང་ཟེར་གོང་ད། ད་ཁིར་ཚང་གི་རྩོམ་རྩིས་བྱས་ན་ཁིར་ཚང་དཀྱིལ་ནས་བཞུགས་བསྡད་བཏང་ནས་མཆོད་རྟེན་ན་སྐོར་ར་འགྱོ་ཞོར་མཆོད་རྟེན་གི་གྲུ་བཞི་བོ་ནས་ཡིག་མཁན་བཞི་འདུག་གི་ཞིག་བཏང་སྐོར་ར་འགྱོ་ཞོར་ཡིག་མཁན་རེ་རེ་བཀོད་པ་བརྒྱབ་བཏང་ན་བསྟན་བཅོས་བཞི་བྲིས་བཏང་ཉི་མ་ཞིག་དེ་མོའི་རྩོམ་རྩིས་ཟིག་ཡོད་ནི་ཟིག་གོ་ནས་དེ་བཤད་ན་རྣ་མི་འགྱོ་ག་ཟེར་ན་ད་རྣ་མི་འགྱོ་ཟིག་མ་རེད། ངས་རྒྱུན་དུ་དེ་ཟེར་ནས་སྐྱབས་རྗེ་ཤར་གདོང་རིན་པོ་ཆེ་རོང་བོ་ཕེབས་ནས་འཇིགས་བྱེད་ལྷ་13་མའི་དབང་བཟོ། ཡོངས་འཛིན་བཀའ་དྲིན་ཅན་ཚང་གི་གསུང་འབུམ་གི་ལུང་བཟོ། དེ་ནས་རྡོ་རྗེ་འཆང་གི་རྒྱུད་འགྲེལ་ཆེན་མོ་ཞལ་ལུང་བཟོ་དེར་ཀ་ཨ་ལགས་ཁ་ཚོ་ཚང་དཔར་ཁང་ནང་ནས་གནང་ནི་རེད། གནང་ཚར་ནོ་གཞུག་ནས་ད་ཕྱིའི་ནངས་མོ་ད་ཧོར་ར་ད་ཁི་ཚང་ཨ་ལགས་ཁ་ཚོ་ཚང་གི་ཤིང་ལུང་བ་སོ་སང་ཡར་ཞུས་དང་ནངས་མོ་ཕྱི་ཉིན་ནངས་མོ་བཀའ་ཆོས་ཚར་ཡིན། དེའི་དགོང་མོ་དེ་ད་སོ་ནག་ཨ་ཁུ་བརྩོན་འགྲུས་ད་ལྟ་བར་ཡིན་ན་སྨན་ཁང་བྱེད་དོ་ནོ་སོ་ནག་ཨ་ཁུ་བརྩོན་འགྲུས་དེ་ར། ད་རྒྱ་གར་ར་བྲོས་སོང་ནོ་ཨ་ཁུ་སྙན་གྲགས་ཟེར་གོ་ནོ། མདོ་སྨད་སྤྱི་འཐུས་ཚོ་དེ་ནོ་དེ་ར་ངི་ཆོ་གསུམ་པོ་ཡིན་དང་ངི་ཆོ་གསུམ་པོ་ད་ཨ་ལགས་ཁ་ཚོ་ཚང་ད་ཞིག་དོ་ནོ་དེ་ཁི་ཚང་བཀོད་པ་རྒྱག་ང་ཆོས་རྒྱལ་ཕྱི་སྒྲུབ་གི་རྗེས་ཆོག་འགྲོ་ཞིག་ཨ་ཁུ་ད་གི་ཨ་ཁུ་སྙན་གྲགས་ཆོས་རྒྱལ་ནང་སྒྲུབ་གི་རྗེས་ཆོག་འགྲོ་ཞིག་ཨ་ཁུ་བརྩོན་འགྲུས་ཡ་ཆོས་རྒྱལ་གསང་སྒྲུབ་གི་རྗེས་ཆོག་འགྲོ་ཞིག་ངི་ཆོ་གསུམ་པོ་ཁྱེད་དུ་ཁྲིད་དོན་དེ་འདི་ཁོ་ཆ་ཡ་ཁྱེད་ཅིག་ཁྲིད་དོ། ངི་ཆོ་གསུམ་པོ་བཀོད་པ་རྒྱག་ནར་མི་དུས་ཚོད་4་5་ཙིར་ཁོ་ཁྲིད་དང་། དེ་ནས་ཅིག་ཁྲིད་ཐ་ཚི་ཐ་ཚོ་ད་ངི་ཆོ་ད་ཆོས་རྒྱལ་ཕྱི་ནང་གསང་གསུམ་གི་རྗེས་གནང་གི་ཆོ་ག་ཁྲིད་ཚར་འདུག་གི། ཨ་ལགས་ཁ་ཚོ་ཚང་དེ་མོ་མཁས་པ་ཟིག་ནོ། ད་ངི་ཆོའི་ནང་གི་མདོ་མེད་ནོ་ང་རེད། ཡོན་ཏན་མེད་ནོ་ར་ང་རེད། ད་ངའི་རྩ་ཆེན་པོ་ཆོག་གི་ད་གི་ཉིན་འབྲི་མཁན་ཉིན་རྩ་ཉིན། མི་དེ་གའི་ནམ་ལངས་རེད་ད་ཚོ་རྗེས་ཆོག་གསུམ་འབྲི་ཡོད་དོ་གི། ནམ་ལངས་ངེ་ནས་ད་སྐྱབས་རྗེ་ཤར་གདོང་རིན་པོ་ཆེ་རྗེས་ཆོག་དེའི་ཐོག་ནས་ཆོས་རྒྱལ་ཕྱི་ནང་གསང་གསུམ་གི་རྗེས་གནང་གསུང་གི་སོང་། དེས་ན་ད་བོ་དོང་པཎ་ཆེན་གི་ད་ཡིག་མཁན་བཞི་བཀོད་པ་རྒྱག་གི་ཟེར་ན་ངི་རྣ་འགྱོ་གི་ཟེར་གོ་ནས་ངི་རྣ་འགྱོ་གི། སྐྱབས་རྗེ་ཨ་ལགས་གཡུ་ཆུང་ཚང་གི་ད་ཟེར་ར། མར་ནང་རྡོ་རྗེ་འཆང་གི་དཔེ་ཆ་ལྟ་ཞོར་སྔགས་གྲངས་གསོག་ནི་རེད་ཟེར་ར་ར། སྔ་ན་ཁོའི་རྣ་མ་སོང་སོང་། མར་ནང་རྡོ་རྗེ་འཆང་གི་དགུང་ལོ་49་མི་འདི་མ་བཞུགས་ཟིག་དཔེ་ཆ་ཆི་མོ་ཟིག་བལྟས་དང་ཟིག་གསུང་འབུམ་པོ་ཏི་20་ཙམ་མི་བཞུགས་ནོ་ག་རེ། ཡ་དེ་ལ་ཀ་སྔགས་གྲངས་ཆི་མོ་ཟིག་སོང་དང་ཟིག་དབང་རྗེས་གནང་ཆི་མོ་ཟིག་སོང་ཟིག་བཀའ་འགྱུར་སུ་ར་གསན་ནས་ཧ་ར་སོང་ཟིག་བསྟན་འགྱུར་སུ་ར་གསན་ནས་ཧ་ར་སོང་ཟིག་རྗེའི་གསུང་འབུམ་ལུང་ཚར་ལྔ་སོང་དང་ཟིག་སྲས་གཉིས་ཀྱི་གསུང་འབུམ་ཚར་གསུམ་རེ་སོང་དང་ཟིག་མི་ཏྲ་བརྒྱ་རྩ་ཉན་དང་ཟིག་བསྙེན་པ་བཏང་དང་ཟིག་ཧ་ར་སོང་དང་ཟིག་བ་རི་བརྒྱ་རྩ་སྣར་ཐང་བརྒྱ་རྩ་གྲུབ་ཐོབ་རིན་འབྱུང་རྗེས་གནང་301་སུ་ར་གསན་ནས་རྗེས་བསྙེན་པ་ཧ་ལས་ཧ་ར་གནང་དང་ཟིག་འཇིགས་བྱེད་ཀྱི་དབང་66་སོང་དང་དུས་འཁོར་དབང་ཆེན་ཐེངས་15་སོང་དང་དེ་ཐམས་ཅད་པོ་ལོ་49་རིང་འགྲུབ་ནི་ཟིག་ཨེ་ནི་ཟིག་འགྲུབ་ནི་ཟིག་ཡིན་ནི་མ་རེད། དེས་ན་དེ་ཆི་ག་འགྲུབ་སོང་ཟེར་ན་ད་དེ་རིང་བཤད་གོང་དཔེ་ཆ་ལྟ་ཞོར་ར་སྔགས་གྲངས་གསོག་ན་བ་ནི་ཐུང་ཆ་ཆི་ལ། ད་གཡུ་ཆུང་ཆོས་པ་རིན་པོ་ཆེ་ཚང་རོང་ནས་བཀའ་ཆོས་ཟིག་ཐོག་དེ་ངའི་རྣ་འགྱོ་གི་སོང་། མགོ་མགོ་རྣ་མ་སོང་གཞུག་ནས་ད་ཆི་ཟེར་ན་ངའི་བིས་མདོ་ལུང་ཁོག་ནས་ཨ་ཡེ་ཟིག་རིག་ག་སོང་གི། ཨ་ཡེ་ཟིག་རིག་ག་ར་ཨ་ཡེ་གི་ཞ་ཡི་ཟིག་བང་འདུག་རྒྱབ་བ་སེའུ་ཟིག་ཁུར་འདུག་བ་ལང་ཤ་ཚིག་དེ་ལས་འགྱོ་གི། ལག་ན་འཕང་ཟིག་ཁྱེར་ཡོད་གི། འཕང་ཁྱེར་ཞོར་ར། སེའུ་ནང་ལྕེ་མཐུད་ཞོར་ར། བ་ལང་འདེད་ཞོར་ར། ཞ་ཡི་སྙོར་ཞོར་ར་ད་འགྱོ་གི། ད་ཁེ་དེ་རིག་ད། ཨོ་ད་ཨ་ཡེ་ཟིག་གི་འདི་ཀོ་ལས་ཀ་འདི་འདྲ་བོ་ལས་ཐུབ་ན། མར་ནང་རྡོ་རྗེ་འཆང་གི་དཔེ་ཆ་ལྟ་ཞོར་ར་སྔགས་གྲངས་གསོག་ཐུབ་ནི་ཟེར་ནོ་ད་བདེན་རྒྱུ་རེད། ད་ཁོང་གི་དོན་དོ་གི་སོང་། དེ་བཞིན་དུ་འུ་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ར་ཁི་ཚང་གི་བླ་མ་གི་སྐུ་གཡོག་ཞབས་ཕྱི་བསྒྲུབས་བསྡད་དང་། གྱོད་ཕུག་ནང་འོ་མ་ལུག་རྒྱབ་བ་ཁུར་དང་། དཔེ་ཆ་ཁ་འདི་ནས་བཤད་དང་། ཡིན་འཐག་གི་རྩ་བ་ལུག་དང་ཁྱེར་སོང་། རྩམ་པ་འཐག་ཞོར་ར། དཔེ་ཆ་ལྟ་ཞོར་ར། ད་འོང་གོ་ཁྱེར་སོང་རྐང་ཁ་བ་བྱུང་དང་། རྐང་བ་གི་གོ་ཉོ་ཞོར་ར། ལག་པ་གི་ཡིན་ངོ་འཐག་ཞོར་ར། མྱིག་གི་དཔེ་ཆ་ལྟ་ཞོར་ར། རྒྱབ་བ་གོ་ཁུར་དང་འདུག་ད་རྒྱབ་བ་གྱོད་ཕུག་ནང་འོ་མ་ཁུར་དང་ནི་འདི་ཁའི་འགུ་ཞོར་ར། གྱོད་ཕུག་ནང་གི་འོ་མ་སྐྱོག་གི། ཕྱི་རོ་འོ་མ་ཐོན་ནས་མར་ལེན་རྒྱུ། གོ་ཉོས་ཡོང་ངས། རྩམ་པ་འཐག་ཚར་རེད། དཔེ་ཆ་ལྟ་རྒྱུ་གི་ནི་བལྟས་ཚར་རེད། དེ་མོ་ཟིག་ཁི་ཚང་གི་ལས་ཀ་འགུལ་སྐྱོད་གཅིག་གི་ནང་ད་རྐང་བ་གི་གོ་ཉོས། རྒྱབ་ནས་གྱོད་ཕུག་ནང་འོ་མ་བྱུག་ལག་པ་གི་རྩམ་པ་འཐག་མྱིག་གི་དཔེ་ཆ་ལྟ་ཐུབ། འབྲོམ་སྟོན་པ་རྒྱལ།